རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་འབའ་མཚོ་ཡིན། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་དབྱིན་ཇི་གི་ཚགས་པར་ཀློག་ནས་ང་ཚོ་དབྱིན་ཇི་སྦྱང་ཡག་གི་ཚན་པ་དེ་ཆགས་བསྡད་ཡོད། དེ་ནས་ང་ཚོ་དབྱིན་ཇི་ཚགས་པར་འདིའི་གི་བརྗོད་བྱ་དེ་རྒྱ་བོད་དང་འབྲེལ་བའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད། དེ་ནས་ང་ཚོ་དེ་རིང་གི་ཚགས་པར་འདིའི་ནང་ལ་གཙོ་བོ་ག་རེ་རེད་ཤག་ཟེར་བ་ན། ཉེ་ཆར་ནས་གནས་ཚུལ་བྱུང་ཟིན་པ་ང་ཚོ་བོད་རྒྱ་བར་ལ་གཞུང་འབྲེལ་མ་ཡིན་པའི་གི་འབྲེལ་ལམ་ཡོད་དང་མེད་ཟེར་བ་དེའི་གི་གནས་ཚུལ་དེ་རང་གི་སྐོར་ལ་རེད་ཤག་ཉེ་ཆར་ངས་བརྙན་ཐུང་གཅིག་བཟོས་ནས་ནི་སློབ་ཚན་གཅིག་ཁྲིད་ཡོད། དེའི་ནང་ལ་ཡང་རྒྱ་ནག་གཞུང་གི་ཕྱི་སྲིད་ཀྱི་བློན་ཆེན་མགྲིན་ཚབ་པ་ཝང་ཝེན་པིན་ཟེར་བ་དེ་ཡིས་ནི་ང་ཚོ་བཙན་བྱོལ་བོད་གཞུང་དང་འབྲེལ་བ་གང་ཅིག་མེད། ནི་གཞུང་འབྲེལ་དང་གཅིག་གཞུང་འབྲེལ་མ་ཡིན་པའི་འབྲེལ་བ་ལ་སོགས་པ་ག་གེ་མེད་ལབ་ནས་ཁོ་སྐད་ཆ་བཤད་ཡོད་རེད། ད་དེའི་ནང་ལ་ད་དུང་ག་རེ་བཤད་ཡོད་རེད་ཟེར་བ་ན། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཐོག་ལ་མ་འོངས་པ་ལ་ནི་སྐད་ཆ་བཤད་ཡ་དང་གྲོས་མོལ་བྱེད་ཡ་གི་གྲ་སྒྲིག་ཡོད། ཡིན་ན་ཡང་ཚད་མཐོ་རང་སྲིད་རང་སྐྱོང་ཟེར་བ་དེ་ལྟ་བུ་གི་སྐད་ཆ་བཤད་ས་མེད་ལབ་ནས་ཁོ་གི་སྐད་ཆ་བཤད་ཡོད་རེད། ད་འདི་གི་སྐད་ཆ་དེ་སྤྱི་ཟླ་4་པའི་གི་26་ལ་ནི་གསར་ཁང་ཁག་ལ་ཐོན་བསྡད་ཤག་ད་འདི་སྐད་ཆ་དེ་དངོས་སུ་དེའི་ཉི་མ་གཅིག་དང་གཉིས་ཀྱི་སྔོན་ལ་བཤད་ཡོད་ས་རེད། ད་བཤད་དགོས་པའི་རྒྱུ་མཚན་ག་རེ་རེད་འདུག་ཟེར་བ་ན། དེའི་གི་སྔོན་ལ་ནི་རྒྱ་གར་རྒྱལ་ས་ལྡི་ལི་ནས་རྡ་རམ་ས་ལ་ཡོང་མཁན་གྱི་གསར་འགོད་པ་ནི་ཚོགས་པ་ཁག་ཅིག་ཡོང་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཐུག་བྱས་ནས་སྐད་ཆ་བྱུང་དུས་ཙམ་པ་ལ་ནི་སྲིད་སྐྱོང་གིས་རྒྱ་བོད་བར་ལ་གཞུང་འབྲེལ་མ་ཡིན་པའི་ནི་འབྲེལ་བ་ཡོད་ལབ་ཤག་ད་back channel གི་dialogue དེ་འདྲ་ཡོད་ལབ་སྟེ། ད་འདིའི་སྐད་ཆ་དེ་རྒྱ་ནག་གཞུང་གིས་གོ་དུས་ཙམ་པ་ལ་ནི་ཁོ་ཚོ་གིས་གསར་འགོད་གསལ་བསྒྲགས་བྱས་ནས་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་པ་དེ་གིས་ང་ཚོ་བར་ལ་འབྲེལ་བ་ག་གེ་ཅིག་མེད་ལབ་ནས་བཤད་ཡོད་རེད། ད་དེ་རིང་གི་ང་ཚོ་གསར་འགྱུར་དེ་ག་རེ་ཆགས་ཀྱི་འདུག་ཟེར་བ་ན། ཚེས་29་ལ་ཉེ་ཆར་ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་རྒྱ་ནག་གི་མགྲིན་ཚབ་པ་དེས་བཤད་པའི་སྐད་ཆ་དེ་ལ་དགག་པ་རེད་ཤག་ད་ཁོ་གིས་རྒྱ་བོད་བར་ལ་གཞུང་འབྲེལ་མ་ཡིན་པའི་འབྲེལ་བ་མེད་ཟེར་གྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་གཞུང་འབྲེལ་མ་ཡིན་པའི་འབྲེལ་བ་ཡོད་ཟེར་གྱི་ཡོད་རེད། ད་བྱས་ཙང་ཕྱོགས་གཉིས་ཀྱི་སྐད་ཆ་དེ་མི་མཐུན་པ་ཅིག་ཆགས་ཀྱི་འདུག་ཨ་ནི་འདི་མི་མཐུན་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཡང་མིན་ན་པེ་ཅིང་གིས་རྫུན་བཤད་ཀྱི་ཡོད་རེད་བ། ཡང་མིན་ན་རྡ་རམ་ས་གིས་རྫུན་བཤད་ཀྱི་ཡོད་རེད། གང་ལྟར་ཀྱང་འདི་གཉིས་བར་ལ་སྐད་ཆ་མི་མཐུན་ས་གི་གནས་ཚུལ་ཅིག་གི་སྐོར་ལ་རེད་ཤག་ཨ་ནི་ང་ཚོ་འདི་ཞིབ་ཕྲ་ག་འདྲ་རེད་ཤག་ངས་གསར་འགྱུར་འདི་མར་ཀློག་ནས་ང་ཚོ་མཉམ་དུ་ཕྱིན་པ་ཡིན་ན། ད་དེ་རིང་གི་གསར་འགྱུར་འདི་གི་ཁ་བྱང་ལ་ག་རེ་རེད་ཤག་ཟེར་བ་ཡིན་ན། CTA press refutes Beijing's remarks, maintains existence of back channel dialogue ཟེར་བ་འདི་རེད། ད་འདི་གི་ཁ་བྱང་དེ་ལ་ག་རེ་རེད་ཤག CTA press ལབ་དུས་ཙམ་པ་ལ་CTA གི་president ལབ་དགོས། ད་CTA ཟེར་དུས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་ཟེར་བ་དེ་རང་ཆགས་དགོས། ང་ཚོ་president ལབ་དུས་སྲིད་སྐྱོང་ལ་གོ་ན་འགྲིག་གི་རེད། ད་refutes ཟེར་དུས་ཙམ་པ་ལ་ག་རེ་དགག་པ་བརྒྱབ་པ་ལ་གོ་དགོས་རེད། ག་རེ་ལ་དགག་པ་བརྒྱབ་ཤག Beijing's remarks། པེ་ཅིང་གིས་བཤད་པའི་སྐད་ཆ་ཟེར་གོ། remarks ཟེར་དུས་སྐད་ཆ་རེད། ད་ཉེ་ཆར་རང་བཤད་པའི་སྐད་ཆ་དེ་རེད། ད་ང་ཚོ་བཙན་བྱོལ་བོད་གཞུང་ཟེར་བ་ཁ་བྲལ་རིང་ལུགས་པ་དང་འབྲེལ་བ་མེད་ཟེར་བ་གི་སྐད་ཆ་དེ་རེད་བ། ཁ་ཚིག་གོང་ལ་བཤད་བཞག་པ་དེ་རེད། Maintains existence of back channel dialogue། ད་maintains ཟེར་བ་དེ་ག་རེ་རེད། སོ་སོ་གོང་ལ་བཤད་ཟིན་པའི་གི་སྐད་ཆ་དེ་རང་སོར་གནས་པ་དེ་རེད། ད་ཅིག་རྩོད་པ་ལ་སོགས་པ་བརྒྱབ་དུས་ཙམ་པ་ལ་སོ་སོ་གི་དམ་བཅའ་དེ་ད་ག་རང་གནས་པ་དེ་ལ་གོ་དགོས་རེད། ད་གོང་ལ་ག་རེ་བཤད་ཡོད་རེད། བོད་རྒྱ་གཞུང་འབྲེལ་མ་ཡིན་པའི་གི་འབྲེལ་བ་ཡོད་ཟེར་བ་དེ་སྐད་ཆ་དེ་ལ་རང་འཇགས་གནས་བསྡད་པ་དེ་ལ་གོ་དགོས་རེད། ད་དེ་ང་ཚོ་གསར་འགྱུར་གྱི་ཁ་བྱང་དེ་ཆགས་ཀྱི་འདུག་དེ་ནི་ང་ཚོ་འདི་ནས་མར་རིམ་པ་བྱས་ནས་བལྟས་པ་ཡིན་ན། དེ་རིང་གི་གསར་འགྱུར་བསྐུར་མཁན་དེ་ཕ་ཡུལ་གྱི་གསར་འགོད་པ་བསྟན་འཛིན་ཉི་སྒྲོན་རེད་ཤག་དེ་ནི་4་པའི་གི་ཚེས་29་ལ་རེད་འདུག་ད་ང་ཚོ་གསར་འགྱུར་འདི་མར་བལྟས་པ་ཡིན་ན། The president of the Tibetan government in exile, known officially as the Center Tibetan Administration, Penpa Tsering, refuted the recent remarks made by the Chinese Foreign Ministry spokesperson Wang Wenbin regarding the non-existence of back-channel dialogue with China. ད་འདི་ལ་ག་རེ་རེད་ཤག་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་ལབ་དགོས། ད་president ལབ་དུས་སྲིད་འཛིན་ཟེར་རོ། ང་ཚོ་སྲིད་སྐྱོང་ལབ་དགོས་ར་བྱས་ཙང་། Officially known ཟེར་དུས་ཙམ་པ་ལ་གཞུང་འབྲེལ་གྱི་ཐོག་ནས་ག་རེ་ལབ་དགོས་རེད། Center Tibetan Administration། བོད་མིའི་སྒྲིག་འཛུགས་ཟེར་བ་དེ་རེད། དེ་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་དགག་པ་བརྒྱབ་ཤག་ཟེར་བ། Refuted། ག་རེ་དགག་པ་བརྒྱབ་ཤག The recent remarks made by the Chinese Foreign Ministry spokesperson Wang Wenbin། ཉེ་ཆར་རྒྱ་ནག་ཕྱི་སྲིད་ཀྱི་བློན་ཆེན་གྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས་བཤད་བཞག་པའི་སྐད་ཆ་ལ་remarks ལབ་དགོས་ར། Made by ལབ་དུས་ཙམ་པ་ཁོས་བཤད་བཞག་པའི་སྐད་ཆ་ལ། སྐད་ཆ་དེ་ག་རེ་དང་འབྲེལ་བ་རེད་ཤག Regarding non-existence of back-channel dialogue with China། རྒྱ་ནག་དང་མཉམ་དུ་གཞུང་འབྲེལ་མ་ཡིན་པའི་གི་འབྲེལ་ལམ་ཡོད་མ་རེད་ཟེར་བ་དེ་རེད། ད་non-existent ལབ་འདུག་དེ་ལ་existence ལབ་ན་ཡོད་པ་རེད་བ། non-existence ལབ་དུས་མེད་པ་རེད། བྱས་ཙང་ རྒྱ་བོད་བར་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་འབྲེལ་ལམ་མེད་ཟེར་བ་དེ་གི་སྐད་ཆ་དེ་དང་འབྲེལ་བའི་བཤད་པའི་གི་གཏམ་བཤད་དེ་ལ་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་དགག་པ་བརྒྱབ་ཤག་ཟེར་གོ། ད་དེ་དགག་པ་དེ་ག་བ་ལ་བརྒྱབ་ཤག་ག་དུས་ལ་བརྒྱབ་ཤག་བལྟས་པ་ཡིན་ན། Tsering was addressing the Tibetan community in Zurich on Saturday. ད་བྱས་ཙང་དེའི་སྐད་ཆ་དེ་དགག་པ་རྒྱག་འོང་དུས་ཙམ་པ་རྒྱག་ས་དང་ས་ཆ་དང་ག་བ་རེད་ཤག་ཟེར་བ་ཡིན་ན། ཨ་ནི་ནིའུ་ཛི་དེ་ག་རེ་ཟ་སུའི་ཙི་ལན་དུ་ཡོད་པའི་ཛུ་རིག་གི་བོད་པའི་གི་སྤྱི་ཚོགས་ལ་ཨ་ནི་གཟའ་སྤེན་པ་གི་ཉིན་ལ་སྐད་ཆ་བཤད་དུས་ཙམ་པ་ལ་གཏམ་བཤད་སྤེལ་དུས་ཙམ་པ་ལ་ཁོ་གིས་དེ་གི་དགག་པ་དེ་བརྒྱབ་ཤག་ཟེར་གོ། ད་འདི་སྲིད་སྐྱོང་ཁོ་རང་གིས་བཤད་བཞག་པའི་སྐད་ཆ་རེད་འདུག་ན་ང་ཚོ་དེ་quotation mark ནང་ལ་བཞག་འདུག When discussing with a visiting group of Indian journalists from Delhi, the topic of back-channel dialogue emerged in our discussion. ད་འདི་སྤེན་པ་ཚེ་རིང་ཁོང་སྐད་ཆ་རེད། འདི་ག་རེ་ལབ་འདུག་རྒྱལ་ས་ལྡི་ལི་ནས་ཡོང་པའི་ནི་རྒྱ་གར་གྱི་གསར་འགོད་པ་ལྷན་ཚོགས་ཅིག་དང་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཟེར་བ་དེར། When discussing with a visiting group of Indian journalists from Delhi, the topic of back-channel dialogue emerged in our conversation. ད་ང་ཚོ་བར་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ནི་གཞུང་འབྲེལ་མ་ཡིན་པའི་གི་འབྲེལ་ལམ་ཡོད་མེད་ཀྱི་སྐོར་གྱི་སྐད་ཆ་དེ་ང་ཚོ་གི་གཏམ་བཤད་སྐད་ཆའི་གི་ནང་ལ་བྱུང་སོང་ཟེར་བ་དེར། Yet, it is important to note that discussions about back-channel dialogue took place as early as April last year, notably during the BBC HARDtalk interview, and this stance has consistently been communicated to various media outlets. ད་འདི་ག་རེ་རེད་ཤག་ཟེར་བ་ཡིན་ན། Yet it's important to note. ད་འདི་ལ་ང་ཚོ་གིས་དོ་སྣང་བྱེད་དགོས་པ་གལ་ཆེན་པོ་ཞིག་ལ་ལབ་དགོས་རེད། ད་གཞུང་འབྲེལ་མ་ཡིན་པའི་སྐད་ཆ་འདི་ག་དུས་བྱུང་ཡོད་རེད་ཟེར་བ་ན་ལོ་སྔོན་མའི་གི་སྤྱི་ཟླ་4པའི་གི་གཡས་གཡོན་ལ་བྱུང་རེད། April སྐབས་སུ་བྱུང་རེད། ལྷག་པར་དུ་ཟེར་བ་དེ་རེད། ག་དུས་ཀྱི་སྐབས་སུ་རེད་ཤག During the BBC HARDtalk. སྲིད་སྐྱོང་སྤེན་པ་དང་BBC གི་HARDtalk གི་སྤེན་པ་ཚེ་རིང་ལ་ནི་བཅར་འདྲི་ཅིག་བྱས་ཡོད་རེད། ད་འདི་གི་ནང་ལ་བཅར་འདྲི་འདི་གི་ནང་ལ་དངོས་སུ་ཨ་ནི་བོད་རྒྱ་དང་བར་ལ་ང་ཚོ་གཞུང་འབྲེལ་མ་ཡིན་པའི་གི་འབྲེལ་བ་ཡོད་ལབ་ནས་སྐད་ཆ་དེ་དང་པོ་དེ་ལ་བཤད་ཡོད་རེད། ད་འདི་གི་HARDtalk interview ཚང་མ་ཉན་པ་ཡིན་ན་དེར། བྱས་ཙང་འདི་གི་stance ལབ་དུས་ཙམ་པ་འདི་གི་ལངས་ཕྱོགས་དེ་ལབ་ན་ད་སྐད་ཆ་དེ་ལབ་ན་གང་ལྟར་ཀྱང་ང་ཚོ་རྒྱ་བོད་ཀྱི་བར་ལ་གཞུང་འབྲེལ་མ་ཡིན་གྱི་འབྲེལ་ལམ་ཡོད་ཟེར་བའི་གི་ལངས་ཕྱོགས་དེ་ཨ་ནི་དེ་ནས་བཟུང་མི་ཌི་ཡ་མང་པོ་ཅིག་ལ་ཨ་ནི་འདི་གི་སྐད་ཆ་དེ་བཤད་ཡོད་ཟེར་བ་དེ་དངོས་གནས་བདེན་པར་ག་ས་ག་ལ་བཤད་ཡོད་རེད། ད་ང་ཚོ་བར་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་འབྲེལ་ལམ་དེ་ཡོད་ལབ་ནས་བཤད་ཡོད་རེད། The information conveyed to the visiting Indian journalist remains consistent with our previous statement, སྲིད་སྐྱོང stated. ད་སྲིད་སྐྱོང་གིས་ག་རེ་བཤད་ཤག་ཨ་ནི་ཁ་སང་ཉེ་ཆར་ད་རྒྱ་གར་རྒྱལ་ས་ལྡི་ལི་ནས་ཡར་ཡོང་མཁན་གྱི་གསར་འགོད་པ་ལྷན་ཚོགས་དེ་ཚོ་ལ་བཤད་བཞག་པའི་གི་གནས་ཚུལ་དེ་ང་ཚོ་སྔོན་མ་བཤད་བཞག་པའི་གནས་ཚུལ་དང་གཅིག་པ་གཅིག་མཚུངས་ཡིན། ཡིན་ན་དེ་རྫུན་མ་མིན་བདེན་པ་ཡིན་ལབ་དགོས། ད་ང་ཚོ་བཤད་བཞག་པའི་སྐད་ཆ་བདེན་པ་ཡིན། རྒྱ་ནག་གི་མགྲིན་ཚབ་པ་དེ་གིས་བཤད་བཞག་པའི་སྐད་ཆ་དེ་རྫུན་རེད་ལབ་དགོས། ད་ཁོ་ཚོ་གིས་ང་ཚོ་བར་ལ་གཞུང་འབྲེལ་མ་ཡིན་པའི་འབྲེལ་བ་ཡོད་བཞིན་དུ་མེད་ལབ་དགོས་རེད་མ་གཏོགས་ང་ཚོ་གིས་མེད་བཞིན་དུ་ཡོད་ལབ་ན་མ་རྫུན་བཤད་གི་མེད་ཟེར་ཡག་གི་དོན་དག་དེ་ཆགས་དགོས། ད་དེ་ནང་ལ། The spokesperson's statement, which confines dialogue exclusively to the representatives of His Holiness the Dalai Lama and excludes the Tibetan government in exile, has been a long-standing position. It is not a new development, he said. ད་སྲིད་སྐྱོང་སྤེན་པ་ཚེ་རིང་སྐད་ཆ་རང་ག་རེ་བཤད་ཤག་དེ་ནི་མགྲིན་ཚབ་པ་ཁོ་རང་བཤད་བཞག་པའི་གི་གཏམ་བཤད་དེ། Statements ལབ་ན་ད་གཏམ་བཤད་དང་དེ་འདྲ་ཡོད་ལ་གོ་དགོས། དེ་གི་གཏམ་བཤད་དེའི་ནང་ལ་ག་རེ་བཤད་ཤག Which confines dialogue exclusively to the representative of His Holiness the Dalai Lama. འདི་གི་ཁོ་གི་བཤད་བཞག་པའི་སྐད་ཆ་དེ་དངོས་གནས་བདེན་པར་ཁ་སང་ནང་ལ་ག་རེ་བཤད་ཤག་མ་འོངས་པ་ལ་གྲོས་མོལ་བྱེད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ཡང་ཡང་ན་རྒྱལ་བ་རིན་པོ་ཆེ་གི་མགྲིན་ཚབ་པ་ལ་མ་གཏོགས་སུ་གཅིག་ལ་སྐད་ཆ་བཤད་གི་མེད་ཟེར་བའི་གི་གཏམ་བཤད་དེ། ཨ་ནི་ལྷག་པར་དུ་དེའི་གི་གཏམ་བཤད་འདི་གི་ནང་ལ་ག་རེ་བཤད། སྐད་ཆ་འདི་གི་ནང་ལ་བཙན་བྱོལ་བོད་གཞུང་དང་འབྲེལ་བ་བྱེད་གི་མེད་ཟེར་བའི་གི་སྐད་ཆ་འདི་ཨ་ནི་has been a long standing position. ད་བར་དུ་ཁོ་ཚོ་གི་འཛིན་བསྡད་པའི་གི་ལངས་ཕྱོགས་ཅིག་ཆགས་ཡོད་རེད། ད་འདི་ལངས་ཕྱོགས་དེ་བཟུང་ནས་རྒྱུན་རིང་པོ་སོང་ཟིན་པའི་གི་སྐད་ཆ་རེད། It is not a new development. འདི་གི་གནས་ཚུལ་དེ་ གསར་པ་གང་ཡང་མ་རེད། གཟའ་སྔོན་མ་ནས་ཁོ་ཚོ་གི་དེ་གི་སྐད་ཆ་དེ་ད་ག་རང་ཡོད་རེད་ཟེར་བ་དེ་རེད། However, the head of the exile polity was not overly optimistic of any concrete result at the moment. ད་ཡིན་ན་ཡང་ཟེར་བ་དེ་རེད། བཙན་བྱོལ་བོད་གཞུང་གི་འགོ་པ་ཨ་ནི་head of the exile polity ད་སྤེན་པ་ཚེ་རིང་རང་ལ་གོ་དགོས་ར། ཨ་ནི་ཁོ་དེ་ལ་རེ་ལྟོས་ཤུགས་ཆེན་པོ་བྱེད་ཀྱི་མི་འདུག་ཟེར་བ་དང་། Optimistic ཟེར་དུས་རེ་ལྟོས་བྱེད་པ་ལ་གོ་དགོས་ར། ད་དེ་ལ་ག་རེ་བཤད། Not overly optimistic. དེ་ལ་རེ་ལྟོས་ཤུགས་ཆེན་པོ་གང་ཡང་བྱེད་ཀྱི་མི་འདུག་ལྷག་པར་དུ་ཨ་ནི་ཅིག་མཇུག་འབྲས་ལག་ལ་འཛིན་ཡ་ཡོད་པའི་གི་མཇུག་འབྲས་དེ་འདྲ་ཅིག་ཡོང་གི་རེད་བསམ་པའི་གི་རེ་ལྟོས་གང་ཡང་བྱེད་ཀྱི་མི་འདུག་ད་དེ་སྤེན་པ་ཚེ་རིང་བཤད་པའི་སྐད་ཆ་རེད་ཤག Regarding engagement with China, while there is indeed contact, it would be unrealistic to anticipate significant progress, especially given Xi Jinping's regressive policies in Tibet, he emphasized. ད་ཁོ་གིས་ནན་བཤད་ག་རེ་བྱས་ཤག་ཨ་ནི་regarding the engagement with China, ད་རྒྱ་ནག་དང་གཞུང་འབྲེལ་མ་ཡིན་པའི་གྲོས་མོལ་འདི་གི་ཐོག་ལ་སྐད་ཆ་བཤད་ཡ་ཡིན་ན། སྤྱིའི་ཆ་ནས་དེ་ལ་དངོས་གནས་ང་ཚོ་བར་ལ་ཡིན་ན་འབྲེལ་བ་དེ་ཡོད། While there is indeed contact, ང་ཚོ་བར་ལ་འབྲེལ་ལམ་དེ་ཡོད། ཡོད་ཀྱང་it would be unrealistic. ད་ཡིན་ན་ཡོད་ཀྱང་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། དེ་ནི་ཨ་ནི་ཅིག་མ་འོངས་པ་ལ་དམིགས་བསལ་གྱི་ཅིག་ཡར་རྒྱས་དང་ལབ་ན་འགྲིག་གི་འདུག་ཨ་ནི་མདུན་སྐྱོད་ཀྱི་གོ་བབ་དེ་འདྲ་ཡོང་གི་རེད་བསམ་ནས་ཅིག་རེ་ལྟོས་བྱེད་ཡ་དེ་དངོས་ཡོད་དང་མཐུན་གྱི་ཡོད་མ་རེད། It would be unrealistic to anticipate. ད་མ་འོངས་པ་ལ་ལམ་སང་ཁོ་རང་ཅིག་འདི་ནས་ནི་འབྲེལ་བ་ཡོད་པ་འདི་ལ་བརྟེན་ནས་ཨ་ནི་ག་རེ་ཟེར་བ་ཅིག་གྲུབ་འབྲས་ཤུགས་ཆེན་པོ་ཅིག་མཐོང་གི་ཡོད་པ་དེ་ལ་ང་ཚོ་རེ་བ་སྐྱེ་བྱེད་ཀྱི་མེད། ལྷག་པར་དུ་especially given Xi Jinping's regressive policies in Tibet. ལྷག་པར་དུ་ཞི་ཅིན་ཕིང་གིས་བོད་ལ་འདིང་བཞིན་པའི་གི་སྲིད་བྱུས་regressive policies ལ་ཟེར་ན་ཕྱིར་ལྡོག་གི་སྲིད་བྱུས་ཟེར་བ་ལྟར། ད་སྲིད་བྱུས་དེ་སྡུག་རུ་འགྲོ་གི་ཡོད་པ། སྔོན་མའི་གི་གནས་སྟངས་གང་ཡིན་པ་དེ་ལ་ཡར་ལོག་འགྲོ་གི་མ་གཏོགས་མདུན་ལ་འགྲོ་གི་མེད་པའི་སྲིད་བྱུས་དེ་ཚོ་ལ་བལྟས་པ་ཡིན་ན་ང་ཚོ་འབྲེལ་ལམ་ཡོད་པ་ཙམ་གྱིས་འབྲས་བུ་ཤུགས་ཆེན་པོ་གང་ཡང་མཐོང་གི་རེད་བསམ་ནས་ང་ཚོ་རེ་བ་བཅངས་པ་ཡིན་ན་དེ་དངོས་ཡོད་དང་མཐུན་གྱི་ཡོད་མ་རེད་ཟེར་བ་དེ་རེད། With regard to this, he reiterated the necessity of negotiation as the sole path to resolve the Tibet-China conflict. ད་འདི་གི་ཐོག་ལ་ཁོ་གིས་ཡང་བསྐྱར་ནན་བཤད་ག་རེ་བྱས་སོང་ཟེར་བ་ན་ཟེར་བ་དེ་ཡང་བཤད་བསྐྱར་བཤད་བྱས་པ་ལ་གོ་reiterate། ད་ང་ཚོ་གར་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་བཤད་པ་དེ་ལ་ར། བྱས་ཙང་ག་རེ་བཤད་ཤག The necessity of negotiation. ད་རྒྱ་བོད་བར་ལ་གྲོས་མོལ་དེ་ཡིན་གཅིག་མིན་གཅིག་བྱེད་དགོས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་བོད་ཀྱི་དཀའ་ངལ་སེལ་ཐབས་ཀྱི་ལམ་ཁ་གཅིག་ཁོ་ན་ཡོད་པ་དེ་ཨ་ནི་ང་ཚོ་གྲོས་མོལ་གྱི་ཐོག་ནས་རེད་ཟེར་བ་དེ་རེད། He affirmed that the CTA will persist in urging the Chinese government to reinitiate dialogue, taking into account the evolving circumstances within China. ད་ཁོང་གིས་ད་དུང་ག་རེ་བཤད་སོང་ཟེར་བ་ན་ཟེར། Affirmed ལ་དེ་ཚོ་ད་ནན་བཤད་དང་བསྐྱར་བཤད་བྱས་པ་དེ་འདྲ་ལ་གོ་དགོས་ར། ག་རེ་བཤད་ཤག The CTA, CTA ཟེར་དུས་ང་ཚོ་བཙན་བྱོལ་བོད་གཞུང་གོ་ར། Will persist. ད་ཨུ་ཚུགས་རྒྱག་གི་ཡིན་ཟེར་བ་དང་། ག་རེ་ལ་ཨུ་ཚུགས་རྒྱག་གི་ཡིན་ཟེར་བ་རེད། In urging the Chinese government to reinitiate dialogue. ཨ་ནི་རྒྱ་བོད་བར་ལ་ང་ཚོ་བོད་རྒྱ་གྲོས་མོལ་གྱི་ལམ་དེ་ཡང་བསྐྱར་བསྐྱར་གསོ་བྱེད་རོགས་ཞེས་ལབ་ནས་འབོད་སྐུལ་བྱེད་ཡ་དེ་ལ་ང་ཚོ་ཨུ་ཚུགས་རྒྱག་གི་ཡིན་ཟེར། ལྷག་པར་དུ་taking into account evolving circumstances within China. རྒྱ་ནག་ཁོ་རང་ནང་ཁུལ་ལ་ཡོང་བཞིན་པའི་གི་ད་ཅིག་འབྱུང་བཞིན་པའི་གི་གནས་ཚུལ་དེ་ཚོ་སེམས་ལ་བཟུང་ནས་ང་ཚོ་རྒྱ་བོད་བར་ལ་གྲོས་མོལ་བྱེད་རོགས་བྱེད་ལབ་ནས་ཁོ་ཚོ་ནན་བཤད་བསྐྱར་བཤད་བྱས་ནས་ཨུ་ཚུགས་བྱེད་ཀྱི་ཡིན་ཟེར། ད་རྒྱ་ནག་ལ་བྱུང་བཞིན་པའི་གི་གནས་ཚུལ་ལབ་ཙམ་པ་ལ་ཕལ་ཆེར་ད་རྒྱ་ནག་ལ་ཅིག་དཔལ་འབྱོར་གྱི་ཉམས་རྒུད་འགྲོ་གི་ཡོད་པ་དང་ཅིག་ལས་ཀ་མང་པོ་ཅིག་མེད་པ་ཆགས་ཡོད་པ་དེ་ཚོ་ལ་ལབ་དགོས་ཀྱི་རེད་བསམ་གྱི་འདུག Circumstances within China ལབ་ཡ་དེ། Additionally, he affirmed the CTA's unwavering advocacy for genuine autonomy for Tibet. ད་དེ་མ་ཚད་ཁོ་གིས་ད་དུང་ག་རེ་བཤད་སོང་ཟེར་བ་ཡིན་ན། བཙན་བྱོལ་བོད་མི་གི་ད་ཅིག་འགྱུར་བ་མེད་པའི་advocacy། Advocacy ལབ་དུས་ཙམ་པ་ལ་ག་རེ་ད་རེ་འདུན་བཟོ་འདྲ་བ་དང་རྒྱབ་སྐྱོར་བཟོ་འདྲ་དེ་འདྲ་ལབ་ན་འགྲིག་གི་འདུག་གང་ལྟར་ཀྱང་ག་རེ་བྱ། བོད་ལ་ཨ་ནི་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་ཟེར་བའི་སྐད་ཆ་དེ་བཤད་སོང་ཟེར་བ་དེ་རེད། On Friday། ད་འདི་གི་ཚན་པ་འདི་ཁ་སང་གོང་གི་གནས་ཚུལ་འདི་སྐོར་ལ་ཞིག་རེད། གཟའ་པ་སངས་ལ། རེས་གཟའ་པ་སངས་ལ། Chinese Foreign Ministry spokesperson Wang Wenbin said Beijing will only engage with representatives of the Dalai Lama, ruling out dialogue with officials from the Tibetan government in exile. ད་གཟའ་པ་སངས་ཀྱི་ཉིན་ལ་ད་རྒྱ་མི་གི་ད་ལྟ་དེ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་ཟེར་བ་དེ་སྐད་ཆ་བཤད་དུས་ཙམ་པར་ཁོས་པེ་ཅིང་ལ་ག་རེ་བཤད་རེད། ཨ་ནི་མ་འོངས་པ་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་མ་གཏོགས་འབྲེལ་བ་བྱེད་ཀྱི་མེད་ཟེར་བའི་གནས་ཚུལ་དེ་རེད། ད་འདི་གི་གནས་ཚུལ་དེའི་སྐོར་ལ་ངས་བརྙན་དང་གཅིག་བཟོས་ནས་གསར་འགྱུར་དེ་ཆ་ཚང་འགྲེལ་བཤད་བྱས། རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན་གང་ལྟར་ཀྱང་དེའི་ནང་ལ་ཨ་ནི་བཙན་བྱོལ་བོད་གཞུང་འདི་རྦད་དེ་ཁ་བྲལ་རིང་ལུགས་པ་རེད། སྐད་ཆ་ཅི་ཡང་བཤད་གི་མེད་ལ་བཤད་ཡག་གི་རྩིས་མེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་སྐོར་ལ་སྐད་ཆ་བཤད་གི་ཡིན། ཡང་མིན་ན་ཁོང་གི་མགྲིན་ཚབ་པ་དང་ཡང་མིན་ན་ཁོང་རང་ཉིད་རང་ལ་སྐད་ཆ་བཤད་གི་ཡིན་ཟེར་བའི་སྐད་ཆ་འདི་ཡོད་རེད། ད་འདི་གི་སྐོར་ལ་བརྙན་གཞན་པ་འདི་ལ་བལྟས་པ་ཡིན་ན། ད་འདིའི་ནང་ལ་ག་རེ་བཤད་ཤག་ད་ག་རང་ཨ་ནི་གཟའ་པ་སངས་ལ་ཁོ་སྐད་ཆ་ག་རེ་བཤད་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་མགྲིན་ཚབ་པ་དང་འབྲེལ་བ་བྱེད་ཡ་མ་གཏོགས་བཙན་བྱོལ་བོད་གཞུང་གི་གཞུང་ཞབས་པ་དང་ཨ་ནི་སྐད་ཆ་བཤད་གི་མེད་ཟེར་བ་དེ་རེད། Wang rejected reports of secret back-channel dialogue between the Tibetan government in exile, while also calling the Tibetan government in exile headquartered in Dharamsala as a separatist entity during a press briefing in Beijing. ད་ཁོ་གིས་ཁ་སང་སྐད་ཆ་བཤད་ཡ་དེ་པེ་ཅིང་རང་ལ་བཤད་འདུག་བཤད་དུས་ཙམ་པ་གཟའ་པ་སངས་ཉིན་མོ་རེད། ད་ཁོ་ག་རེ་བཤད་རེད། Wang rejected དགག་པ་བརྒྱབ་པ། ཡ་མེད་བཏང་བ། ཡང་ན་རྩིས་མེད་བཏང་བ་སོགས་འདྲ་གོ། Report ཟེར་ནི་སྙན་སེང་རེད་བ། ད་འདི་ག་རེ་གི་སྙན་སེང་རེད་ཤག Secret back channel ད་རྒྱ་བོད་བར་ལ་གཞུང་འབྲེལ་མ་ཡིན་པའི་གསང་བའི་གི་འབྲེལ་བ་དེ་འདྲ་ཡོད་ཟེར་བ་འདི་ཁོ་རྦད་དེ་རྩ་བ་ཉིད་ནས་ཁས་ལེན་དགོས་མ་རེད། ད་ང་ཚོ་འདི་འདྲ་ཅིག་མེད་ཟེར་གོ་རེད། དེས་མ་ཚད་ཁོ་གིས་བཙན་བྱོལ་བོད་གཞུང་ལ་ག་རེ་ལབ་རེད། རྡ་རམ་ས་ལ་ཡོད་པའི་གི་བཙན་བྱོལ་བོད་གཞུང་དེ་ separatist entity ཁ་བྲལ་རིང་ལུགས་པ་རེད་ལབ་ནས་བཤད་རེད་ཟེར་པེ་ཅིང་ལ། This came after Sikyong Penpa Tsering disclosed to a group of journalists in Dharamsala a day earlier that informed the back channel engagement had been ongoing since last year. ད་འདི་གི་གནས་ཚུལ་འདི་ག་རེ་ག་དུས་བྱུང་རེད་ཟེར་བ་ཡིན་ན་ཟེར་བ། ད་རྒྱ་ནག་གི་མགྲིན་ཚབ་པ་དེ་གི་སྐད་ཆ་དེ་ག་དུས་བྱུང་རེད་ཟེར་བ་ཡིན་ན། སྲིད་སྐྱོང་སྤེན་པ་ཚེ་རིང་གིས་ནི་རྡ་རམ་ས་ལ་ཡོད་པའི་གི་སླེབས་པའི་གི་ནི་གསར་འགོད་པ་ཁ་ཤས་ཅིག་ལ་སྐད་ཆ་བཤད་ནས་ཉིན་གཅིག་གི་རྗེས་རང་ད་ག་རང་ལ་འདི་གི་གནས་ཚུལ་དེ་བྱུང་རེད། དེའི་སྐབས་སུ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་གང་ལྟར་ཀྱང་གཞུང་འབྲེལ་མ་ཡིན་པའི་གི་གནས་ཚུལ། གཞུང་འབྲེལ་མ་ཡིན་པའི་གི་འབྲེལ་ལམ་དེ་ཡོད་ལབ་ནས་ནི་གསར་འགོད་ཀྱི་ཚོགས་པ་དེ་འདྲ་ཅིག་ལ་སྐད་ཆ་བཤད་ཟིན་པའི་ཉིན་གཅིག་གི་རྗེས་ལ་ནི་རྒྱ་ནག་གི་མགྲིན་ཚབ་པ་དེ་གིས་ང་ཚོ་བར་ལ་འབྲེལ་བ་མེད་ལབ་ནས་སྐད་ཆ་དེ་བྱུང་རེད་ཟེར་བ་དེ་རེད། ད་ནི་འདི་ལ་བལྟས་ཀྱི་ཁྱད་མཚར་འདུག་ག་རེ་བྱས་ལབ་པ་ཡིན་ན། སྲིད་སྐྱོང་སྤེན་པ་ཚེ་རིང་གིས་ནི་རྒྱ་བོད་བར་ལ་གཞུང་འབྲེལ་མ་ཡིན་པའི་གི་འབྲེལ་བ་ཡོད་ལབ་ནས་གཟའ་ཟླ་ཉིན་BBC གི Hard Talk ནས་ཅིག་བཤད་ཤེས་པ་རེད། ད་ཁ་སང་རྒྱ་གར་གྱི་གསར་འགོད་པ་དེ་འདྲ་དེ་ཚོ་ཅིག་རྡ་རམ་ས་ལ་སླེབས་ནས་དེ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ཚོ་བར་ལ་ནི་གཞུང་འབྲེལ་མ་ཡིན་པའི་འབྲེལ་ལམ་ཡོད་ལབ་པའི་རྗེས་ད་ག་རང་ལ་དེ་གི་ཁ་གཏད་ཀྱི་ཚུལ་དུ་རྒྱ་ནག་གི་འབྲེལ་ལམ་མེད་ལབ་ནས་སྐད་ཆ་བཤད་ཡོད་རེད་ཟེར་བ་ཡིན་ན། དེ་ཏག་ཏག་བསྡད་ཀྱི་མེད་པའི་བཟོ་འདྲ་ཞིག་ག་རེ་བྱས་ལབ་ན། རྒྱ་ནག་གིས་ཧ་གོ་གོ་ད་ང་ཚོ་བཙན་བྱོལ་གཞུང་གི་ལས་ཀ་ག་རེ་ག་རེ་བྱེད་ཡོད་མེད། ཨ་ནི་ལྷག་པར་དུ་སྲིད་སྐྱོང་གི་སྐད་ཆ་ག་རེ་ག་རེ་བཤད་མེད་ཚང་མ་ཧ་གོ་གོ་ར། ལྷག་པར་དུ་ཟླ་ཉིན་ལོ་ལ་འདི་ཨོ་སི་ཀྲི་ལི་ཡ་སླེབས་ནས་གཏམ་བཤད་བྱེད་དུས་ཙམ་པ་ལ་ཁོ་ཚོ་གིས་གཏམ་བཤད་བྱེད་མི་བཅུག་ཅེས་བཀག་ཡག་གི་ཐབས་ཤེས་མང་པོ་བྱས། དེའི་སྐབས་སུ་གཏམ་བཤད་ག་རེ་བཤད་སོང་ཚང་མ་ཉན་དུ་ཡོད་ར་ཁོ་ཚོ་གིས། བྱས་ཙང་དེ་ལྟའི་ཚེ་འདིའི་གི་ནང་ལ་མི་མཐུན་པའི་བཟོ་འདྲ་ཅིག་འདུག་གང་ལྟར་ཀྱང་ད་དེ་རིང་གི་གསར་འགྱུར་འདིའི་ནང་ལ་ག་རེ་རེད་ཤག་ཟེར་ན། རྡོག་རྡོག་ཁ་སང་རྒྱ་ནག་གི་མགྲིན་ཚབ་པ་དེ་གིས་རྒྱ་བོད་བར་ལ་འབྲེལ་བ་མེད་ཟེར་གོ། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་འབྲེལ་བ་ཡང་མེད་ཟེར་གོ། ད་སྲིད་སྐྱོང་སྤེན་པ་ཚེ་རིང་དང་གཅིག་རྡ་རམ་ས་ལའི་ལངས་ཕྱོགས་ག་རེ་རེད་ཤག་ཟེར་བ་ན། ཨ་ནི་ང་ཚོ་བར་ལ་འབྲེལ་ལམ་ཡོད་ཟེར་བ་དེ་རེད་ཤག་ད་འདི་གནས་ཚུལ་འདི་བདེན་པ་སུ་ལ་ཡོད་མེད། སུས་ཀྱིས་རྫུན་བཤད་དགོས་མེད་དེ་ང་ཚོ་ཧ་གོ་མ་ར། གང་ལྟར་ཅིག་ཆབ་སྲིད་པ་གི་ལས་ཀ་དེ་བྱ་དགོས་ར། ཡིན་ན་ད་གནས་ཚུལ་འདི་འདྲ་ཅིག་རེད་ཤག་ལབ་ནས་ངས་རྣམ་པ་ཚོ་ལ་དེ་རིང་ང་ཚོ་དབྱིན་ཇི་སྦྱང་གི་སྦྱང་གི་ཆབ་སྲིད་ཀྱི་གནས་ཚུལ་ཧ་གོ་ཡ་ཆེད་དུ་དེ་རིང་གི་ཚན་པ་དེ་བཟོས་ཡིན། ནི་རྣམ་པ་ཚོ་མ་འོངས་པ་ན་ཡང་རྒྱ་བོད་དང་འབྲེལ་བའི་གི་གསར་འགྱུར་ནས་ཅིག་རྒྱུས་ལོན་བྱེད་གི་ཅིག་ཞོར་དུ་དབྱིན་ཇི་སྦྱང་ཡ་གི་འདུན་པ་ཡོད་པ་ཡིན་ན། ངེས་པར་དུ་ངའི་གི་ཆེ་ནལ་སུམ་པ་ཕུན་ཚོགས་ཆེ་ནལ་སྒང་ལ་ནི་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ང་ཚོ་ཚན་པ་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།